དེ་ནི་ཕྱི་ལོ་2025་ཟླ་བ་8་པའི་ཚེས་པ་27་གྱི་ཉིན་གང་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་བྱས་ལོ་66་འཁོར་བའི་མཛད་སྒོ་དང་སྟབས་བསྟུན་ནས་ཨ་ནི་དབྱར་སྐྱིད་ཀྱི་རྐང་བྲོ་གླུ་གཞས་ཀྱི་འགྲན་བསྡུར་དེ་དེ་རིང་ཚོགས་ཡོད་རེད། སོང་ཙང་དེ་རིང་རྐང་བྲོ་གླུ་གཞས་ཀྱི་འགྲན་བསྡུར་འདིའི་ནང་ལོགས་ལ་ཡིན་མིན་ད་ལོ་མང་པོ་ཅིག་གི་རྗེས་ལ་དེ་རིང་བོད་ཀྱི་ཟློས་གར་གྱི་ད་ག་སོ་རེད། རུ་ཁག་གཉིས་ཀྱི་ནང་ལོགས་ནས་ད་ད་ལོ་རྒྱ་ལུ་རུ་ཁག་གི་ད་ལོ་འདུག་སེ་བྱས་བཀྱག་གནང་སོང་། སོང་ཙང་ད་ད་ལོ་རྒྱ་ལུ་རུ་ཁག་གི་འདུག་སེ་བཀྱག་ཡོང་དུས་ཙང་ནས་ཐོག་མར་ད་རྒྱ་ལུ་རུ་ཁག་གི་རུ་དཔོན་མཆོག་ལ་ཡང་ད་ང་ཚོ་གི་ད་ལོ་འདི་འདྲའི་གི་ད་ཅིག་འགྲན་བསྡུར་དེ་ཐོབ་པ་ལ་ཡང་དམིགས་བསལ་གྱི་ཚོར་བ་འདྲ་བོ་ག་རེ་བྱུང་ཡོད་མེད་སྐོར་ལ་ཡང་བཅར་འདྲི་ཞུ་གི་ཡིན། ད་ལྟ་ང་ཟློས་གར་གླིང་ནས་ཕྱིན་ནས་ནི་དབྱར་སྐྱིད་ཐེངས་དང་པོ་ཐོབ་ཀྱི་ཡོད། ང་རང་ངོས་ནས། ཨ་ནི་ད་ད་ལན་འདི་ལ་ང་ཚོ་ནི་ཟློས་གར་ནང་ལོགས་ལ་བགོ་བཤའ་ཕྲུ་གུ་བགོ་བཤའ་བརྒྱབ་ནས་ཨ་ནི་ད་ལོ་ནི་ང་ཚོ་རྒྱ་ལུ་རུ་ཁག་ནང་ཕྲུ་གུ་གསར་པ་སླེབས་ད་ད་ལན་འདི་ལ་ནི་ད་ལོ་རྟག་པར་དཀའ་ལས་རྒྱག་དགོས་རེད། ང་ཚོ་ཁམས་ཚན་གཉིས་ཀའི་ཕར་ཚུར་ཨ་ནི་འགྲན་བསྡུར་ཐོབ་ཤོར་ད་འོང་གི་རེད་དེ། ཨ་ནི་ད་ལན་འདི་ལ་ང་དངོས་གནས་ཀྱི་ད་ཐོབ་ར་དངོས་གནས་དགའ་བོ་ར་བྱུང་སོང་། དྲང་པོ་ཤོད། ཡིན་ནའི་ཆོག་ག་འདྲ་ལབ་ད་ཁམས་ཚན་གཉིས་ཀ་གི་དཀའ་ལས་རྒྱག་དགོས་རེད་དེ། ཡིན་ནའི་འགྲན་བསྡུར་ལས་ཤོར་ཐོབ་ད་འོང་གི་རེད། ད་ངས་ང་རང་ཚོ་རོགས་པ་ལབ་དུས་ནམ་རྒྱུན་རོགས་པ་ནང་ལོགས་ལབ་དུས་ང་ནི་ཤོར་ཤོར་ངས་ཐང་ཆད་སོང་། ཡིན་ནའི་ང་རང་དཀའ་ལས་རྒྱག་གི་ཡོད། ཉི་མ་གཅིག་ད་ཐོབ་ཀྱི་རེད། ད་འོ་དེ་ད་ལན་རང་བྱུང་སོང་། ཨ་ནི་འོ་དེ་རེད་ད། ང་དང་ང་འགྲོ་བའི་ནི་ལས་རོགས་ཚང་མ་དང་ནི་ཁམས་ཚན་རྒྱ་ལུ་རོགས་ཕྲུ་གུ་ཚང་མ་ལ་ནི་དྲང་པོ་ཤོད་དཔེ་ཡག་པོ་བྱས་སོང་། ཐུགས་རྗེ་གནང་ལབ་དམིགས་བསལ་ད་ང་རང་ཡིན། རྩ་བའི་ད་ལོའི་དབྱར་སྐྱིད་ཀྱི་ད་བོད་ཀྱི་སྒྱུ་རྩལ་རིག་གཞུང་འཁྲབ་སྟོན་གྱི་འགྲན་བསྡུར་དེ་ཡིན་པས་ན་དེ་སྔ་དང་མ་འདྲ་བ་ད་ད་ལོ་འདྲ་ཆ་བཞག་ན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90ར་ཕེབས་པའི་ཨ་ནི་གོ་སྟོན་སྲུང་བརྩི་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལོ་བྱམས་བརྩེའི་ལོ་འདུག་སེ་སྲུང་བརྩི་བྱས་རྗེས་ཨ་ནི་ད་ལོའི་གི་འཁྲབ་སྟོན་དེ་ཡིན་ན་གཙོ་བོ་དེ་ཨ་ནི་བྱམས་བརྩེ་གཙོ་བོར་བཟུང་བའི་གི་གཏམ་བརྗོད་གཙོ་བོ་ཨ་ནི་རུ་ཁག་གཉིས་ནས་གཏམ་བརྗོད་འདུག་སེ་འཁྲབ་གནང་སོང་ལ། ཨ་ནི་གཏམ་བརྗོད་འདིའི་ཐད་ལ་ཡིན་མིན་ན་མི་མང་རྣམ་པ་ཚོ་གི་ཨ་ནི་སེམས་ཚོར་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་སོང་། ང་ད་ལྟ་ག་རེ་ཡོད་དེ། རྒན་ལགས་ཁྱེད་རང་གི་ལམ་སྟོན་དང་བྱམས་བརྩེ་ལ་བརྟེན་ནས་བྱུང་བ་རེད། དངོས་གནས་ཡག་པོ་བྱུང་ཞིག་མི་གཞན་ལ་ཡང་ཕན་ཐོགས་པ་ཡིན་ན་དེ་བྱམས་བརྩེ་ལབ་ཀྱི་རེད། རང་ཉིད་ལ་ཡང་ཕན་ཐོགས་པ་ཡིན་ན་དེ་ཤེས་རབ་ཡིན་ལབ་དགོས་རེད། བྱས་ཙང་རང་གིས་མུ་མཐུད་ནས་བྱེད་ཤོག་ཨ། ལགས་སོ་རྒན་ལགས། ཚེ་འདི་མི་རྟག་ནམ་མཁའི་གློག་དང་འདྲ། ཡུན་རིང་མི་སྡོད་འཆི་བ་མྱུར་དུ་འོང་། སྤྱི་བོར་ཡི་དམ་ཐུགས་རྗེ་ཆེན་པོ་བསྒོམ། རྟག་ཏུ་རང་གི་སེམས་ལ་ཡང་ཡང་དྲན། རྒྱུན་དུ་བྱམས་དང་སྙིང་རྗེ་མ་བྲལ་བར། སེམས་ངན་སྙིང་རྗེ་བདག་ལ་ཆེར་སྟོན་ཤོག། ད་ག་ནང་བཞིན་འདིའི་ཐོག་ལ་ཡང་ད་ལན་གྱི་འཁྲབ་སྟོན་འདིའི་ཐོག་ལ་ཡང་ཨ་ནི་རྐྱང་གཞས་རེ་རེ་བྱས། ཨ་ནི་འཁྲབ་གཞས་གཉིས་གཉིས་བྱས། ཨ་ནི་ཁྱོན་བསྡོམས་པས་ཨ་ནི་ག་སོ་རེ་ལེ་ཚན་བརྒྱད་ཀྱི་ཐོག་ནས་འདུག་བྱས། ད་ལོའི་དབྱར་སྐྱིད་ཀྱི་འཁྲབ་སྟོན་འགྲན་བསྡུར་དེ་འདུག་བྱས་མཇུག་སྒྲིལ་གནང་སོང་། བོད་ཀྱི་ཟློས་གར་ནས་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།